ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཚང་མ་ལ་སླར་ཡང་གུས་པ་བསོད་ནམས་སྤྲོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རེས་རྣམ་པ་ཚོ་ལ་ཡ་ཞུ་ཡ་གཅིག་འདི་ཨ་ནི་འཛམ་གླིང་གི་ཆབ་སྲིད་བྱས་ཨ་ནི་ཁ་ཕྱོགས་ག་འདྲས་ཅིག་སྒང་ལ་གནས་སྟངས་ཅིག་སླེབས་ཡོད་མེད་རོ། དེ་འདྲས་ཀྱི་ཐོག་ལ་རོབ་ཅིག་ཞུས་ན་བསམ་སོང་རོ། ད་ད་ལྟ་ཚིག་གཉིས་ཅིག་སྒང་ལ་ཆགས་ཀྱི་འདུག་ཆབ་སྲིད་དང་པོ་འདི་སྒང་ལ་ political pundit། Political pundit ལབ་ཡ་འདི་ཨ་ནི་ཐ་སྙད་འདི། ད་ political ལབ་ན་ཧ་གོ་རོ། ཆབ་སྲིད་སྒང་ལ་ཆགས་བསྡད་ཀྱི་རོ། Pundit ལབ་ཡ་འདི་ད་དཔེར་ན་ཆབ་སྲིད་ཀྱི་ཐོག་ལ་མཁས་དབང་འདི་ཚོ་ཨ་ནི་མི་སྣ་གྲགས་ཅན་མིང་ཡོད་རྒྱུ་འོ་དེ་འདྲ་འདི་ཚོ་ལ་ཡ་ political pundit ལབ་ཀྱི་རོ། འདི་གཅིག་རེད། ད་ད་ལྟ་གཅིག་ཚིག་གཅིག་ elite རོ། Power elite། ད་ power elite འདི་ state security སྒང་ལ་ཡིན་པ་ཡིན་ན་རེད། Economic, political འོ་འདི་སྒང་ལ་ཡ་ད་ elite powers ལབ་པ་ཡིན་ན་དམིགས་བསལ་གྱི་ད་ག་རང་ elite ལབ་ཡ་འདི་ཚིག་འདི་རོ། Elite ལབ་ཡ་འདི་ཚད་མཐོ་ཤོས་ཀྱི་རིགས་རོ། དཔེར་ན་ཆབ་སྲིད་སྒང་ཡིན་ན་ཆབ་སྲིད་ཀྱི་ཐོག་ལ་ elite། ཨ་ནི་ political elite ལབ་དུས་སྒང་ལ་ཆབ་སྲིད་ཁོ་རང་གི་ཐོག་ལ་མཁས་དབང་། ད་འདི་ངེད་ཀྱི་ཚིག་གཉིས་འདི་ཐ་སྙད་འདི་གཉིས་འདི་ངས་བེད་སྤྱོད་བཏང་དགོས་འདི་ political pundit ཨ་ནི་ power elite རོ། འདི་གཉིས་བཏང་དགོས་འདི་ཐ་སྙད་འདི་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ད་ལྟ་ང་རང་ཚོ་གི་འཛམ་བུ་གླིང་གི་ནང་ལ་ཆབ་སྲིད་ཟེར་འདི་འཛམ་བུ་གླིང་གི་ནང་སོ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 ་རྒྱལ་ཁབ་སྣེ་ཁྲིད་སྟངས་གཅིག་དེ་གང་ཆགས་ཀྱི་ཡོད་རེད། གཉིས་པ་དེ་རྒྱལ་ཁབ་རྒྱལ་ཁབ་གཞན་པ་ལ་ཡ་ད་དཔེར་ན་ཨ་རི་ཟེར་མཁན་དེ་འཛམ་བུ་གླིང་གི་ད་ father of democracy རོ། དམངས་གཙོའི་གི་ད་རྒྱལ་པོ་སྟོབས་ཆེན་གྱི་རྒྱལ་ཁབ་སྟོབས་ཆེ་ཤོས་ཅིག་ཆགས་བསྡད་ཡོད་དུས་སྒང་ལ། ད་ཁོ་ཚོའི་གི་འཛམ་བུ་གླིང་ལ་ཡ་ལྟ་ཕྱོགས་དེ་ག་འདྲས་ལྟ་གི་ཡོད་རེད་ལབ་པ་ཡིན་ན་ power balance ལབ་འདུག་ལུང་པ་གཞན་པ་ལ་ཡ་ལྟ་རྟོག་བྱེད་ཡ་འདི་ power balance བྱེད་ཀྱི་ཡོད་རེད། Power balance ལབ་འདུག་ཇི་སྙོམས་སྟངས་འཛིན་ལབ་དགོས་རེད་ད། ག་ལ་ད་དབང་ཤུགས་དང་རྒྱལ་ཁབ་གཅིག་གིས་གཅིག་ལ་དབང་ཡོད་བྱེད་མ་ཆོག་པ་དང་འདི་འདྲས་ཀྱི་ཡ་ད་བྱེད་ཡ་འདི་ལ་ power balance ལབ་ཀྱི་རེད། ཁོ་ཚོས་ལྟ་ཡ་འདི་ power balance ལྟ་གི་ཡོད་རེད། འཛམ་བུ་གླིང་གི་ནང་ལ་ད་ངེད་ཀྱི་ལུང་པ་གསུམ་གྱི་ཐོག་ལ་སྐད་ཆ་བཤད་ན་རོ། ཨ་ནི་ང་ཚོ་ཆབ་སྲིད་ག་ལ་གང་འཚམ་འཛམ་བུ་གླིང་གི་ནང་ཁ་ཕྱོགས་དེ་ཧ་གོ་རོ། དང་པོ་དེ་ཨ་རི་ཆགས་བསྡད་ཡོད་རེད། Most powerful རོ། དེ་ནས་རྒྱ་ནག་ཆགས་བསྡད་ཡོད་རེད་ད་ད་ལྟ་དེ་ལ། དེ་ནས་ར་ཤི་ཡ་ཆགས་བསྡད་ཡོད་རེད། རོ། དེ་ནས་བཞི་པ་དེ་ཚོ་ད་རྒྱ་གར་སླེབས་བསྡད་ཀྱི་ཡོད་རེད། ཆབ་སྲིད་ཀྱི་ཨ་ནི་གནས་སྟངས་སྒང་ལ་བཤད་པ་ཡིན་ན་དཔེར་ན་ཨ་རི་འདྲ་བོ་ཅིག་ཡིན་ན་ལུང་པ་སུ་འདྲ་ཅིག་ཡིན་ན་ད་ལུང་པ་སྟོབས་ཆེན་ག་ཚད་ཡིན་ན་ཀྱི་ struggle ལབ་རོ། དེའི་སྒང་ལ་མང་པོ་འགྲོ་ཡོད་རོ། དཔེར་ན་ཨ་རི་ཁོ་རང་གི་ནང་ལ་ president ག་ཚད་བསད་ཡོད་རེད་ད་མི་གི་རོ། ད་ president བཞི་ལྔ་ཅིག་བསད་ཚར་བ་ད་ལྟ་བར་དུ་རོ། སྔོན་མ་དང་པོ་ནས་ཡ་ president ཨ་ནི་ Abraham Lincoln, James Garfield, ཨ་ནི་ William McKinley, Andrew Jackson, ཨ་ནི་ JF Kennedy རོ། འདི་ཚོ་ཚང་མ་དམར་གསོད་བཏང་ཡོད་རོ་ད། JF Kennedy དེ་ག་འདྲ་བསད་སྟངས་སྡུག་ཅག་བསད་སོང་བ། མི་གཅིག་ཨོ་ད་ག་འདྲ་ཨོ་ཁེ་ད་འདི་ཚོ་རྒྱུན་རིང་པོ་ཆགས་འགྲོ་རོ། འདི་འདྲས་ཅིག་ཆགས་བསྡད་ཡོད་རེད། ད་རྒྱ་ནག་གི་ནང་ལ་ཨ་ནི་མི་སྣ་གལ་ཆེན་པོ་མང་པོ་བརླག་གི་ཡོད་རེད་རོ། Elite འདི་གས་མང་པོ་བརླག་གི་ཡོད་རེད་ད། ཆབ་སྲིད་ཀྱི་ཐོག་ལ་མཁས་དབང་ཨ་ནི་ཞི་ཅིན་ཕིང་གི་ལྡོག་ཕྱོགས་འདི་ཚོ་མང་པོ་བརླག་ཡོད་རེད། བསད་ཀྱི་ཡོད་རེད། གཏུབ་ཀྱི་ཡོད་རེད། བརླག་གི་ཡོད་རེད། ད་ག་ནང་ལྟར་གྱི་ཚོང་པ་སྐད་གྲགས་ཆེན་པོ་འདི་འདྲ་མང་པོ་བརླག་ཡོད་རེད། བསད་ཡོད་རེད། མཐར་འབུད་བཏང་ཡོད་རེད་རོ། ད་ག་ནང་ལྟར་ད་ཆབ་སྲིད་མ་ཡིན་པ་ད་ཆབ་སྲིད་ལུང་པ་ཁ་ཤས་དཔེར་ན་རྒྱ་གར་འདྲ་བོ་ཅིག་ན་ཆོས་ལུགས་ཀྱི་ཐོག་ལ་རོ། ཨ་ནི་རིགས་ཀྱི་ཐོག་ལ་ད་ག་ཚད་མ་མེད་པ་བཟོས་ཡོད་རེད། མི་སྐད་གྲགས་ཆེན་པོ་འདི་འདྲ། མཁས་དབང་འདི་འདྲ། Elite དེ་ཚོ་རོ། ཨོ་རྒྱ་ནག་གི་ནང་འདི་འདྲས་ཅིག་ཆགས་བསྡད་རོ། ད་ཨ་རི་གི་ནང་ལ་ཉེ་ཆར་ཨེ་པེག་གི་ནང་ལ་ཡ་བསྒྱུར་བཅོས་ག་རེ་ཐེབས་རེད། ད་ན་ནིང་དང་ད་ལོ་བར་དུ་ན་ནིང་ད་ལྟ་བྷ་ལི་ཟེར་ས་དེ་ལ་ཨེ་པེག་ཚུགས་རོ། ཨིན་ཌོ་ནེ་ཤི་ཡའི་གི་བྷ་ལི་ཟེར་ས་རྒྱལ་ས་དེ་ལ་ཨེ་པེག་ཚུགས་འདུག་ག་རྒྱ་ནག་ག་འདྲས་འགྲོ་གི་འདུག་སྐད་ཆ་ག་འདྲས་རྫིག་པོ་བཤད་ཀྱི་འདུག་ད་རིང་དེ་ལ་ཨ་རི་ལ་སླེབས་ནས་ཨ་རི་ནང་ལ་ཡ་ཨེ་པེག་གི་ཐོག་ལ་ཡ་ཚོང་འབྲེལ་གྱི་ཐོག་ལ་བགྲོ་གླེང་ཤུགས་ཆེན་པོ་ཆགས་ཡོད་རེད་ཡོད་མ་རེད། ཞི་ཅིན་ཕིང་ཞབས་འདྲེན་མང་དག་ཅིག་ཞུས་འདུག་རྒྱ་ནག་གི་ཝེ་པོ་ནིའུ་སི་དང་གློ་བལ་ནིའུ་སི་གི་ནང་ལོགས་ལ་ཡ་མི་གི་ད་ཇོག་འདྲ་བོ་ཆགས་འདུག་མང་པོ་ཅིག་དཔེར་ན་ཞི་ཅིན་ཕིང་གི་ཝེལ་ཀམ་ཞུ་མཁན་དེ་ཚང་མ་སྨད་འཚོང་པ་ཅིག་ཆགས་བསྡད་འདུག་དེ་ནིའུ་ཡོག་ནས་ཕ་ལ་ཤིང་ནས་ཡིན་པ་བྱས། ད་དེ་ཚོ་ག་འདྲས་ཧ་གོ་འདུག་ལབ་ན་ནིའུ་སི་ནང་ལ་དང་པོ་ཉིད་ལ་རྒྱ་ནག་ནང་ལ་ད་བསྟོད་ར་བཏང་། ད་རྒྱ་ནག་ལ་ཞི་ཅིན་ཕིང་ལ་ཕེབས་བསུ་ཞུ་མཁན་ད་གཞོན་སྐྱེས་དེ་འདྲ་མང་པོ་སླེབས་ཤག་དེ་འདྲ་རེད་ཤག་ཅིག་ཅིག་ལབ་འདུག་ད་དེ་ཝེལ་ཀམ་ཞུ་མཁན་གྱི་བུ་མོ་ལྔ་དྲུག་ཅིག་གི་གུ་རུབ་ཅིག་འདུག་བ། ཁོང་ཚོས་ཀྱི་ཝེལ་ཀམ་ཞུས་ནས་གཞས་བཏང་གི་འདུག་བ། དེ་དཔེ་ཝའི་རལ་འགྲོ་འདུག་མི་ལི་ཡན་400། མི་ལི་ཡན་400་ར་ག་རེ་ད་གང་ལྟར་ཅིག་འགྲོ་ཤག་རོ། འདི་ལྟ་གི་ལྟ་གི་ལ་ཡ་ཨ་ནི་ད་མི་མང་གི་ད་མཆན་མང་པོ་རྒྱག་ཡོང་འདུག་དཔེ་ཡག་པོ་རེད་ཅིག་ཡག་པོ་རེད། དང་པོ་དེ་འདྲ་བྱས་འདུག་ཁ་ཤས་ཀྱིས་ངོ་ཤེས་ནས་འདི་ཕ་ལ་ཤིང་གི་ཞང་བཙུན་མ་འདི་ཚོ་རེད། འོ་ད་ཁོང་ཚོས་ཚང་མ་ཧ་གོ་འདུག་དེ་ནས་ཨ་ནི་འདིའི་ནང་ལོགས་ལ་ཡ་མི་མང་སྐད་འབོད་འགྲོ་བསྡད་མཁན་གྱི་ནང་ལོགས་ལ་ཡ་སི་ཊུ་ཌེན་ཊི་དང་མང་པོ་ཡོད་ས་རེད་བ། འདི་ཚོར་པེ་ཤག་མ་རག་རྒྱུ་དང་དེ་འདྲའི་དཀའ་ངལ་འཕྲད་རྒྱུ། ཁོང་ཚོ་པེ་ཤག་སྤྲད་འདུག་བ་མང་པོ། གནམ་གྲུ་ཊི་ཀེ་ཊི་དང་ས་ཆ་ག་ས་ག་ནས་སླེབས་རྒྱུ་གནམ་གྲུ་ཊི་ཀེ་ཊི་དེ་ཁ་ཤས་ལ་པེ་ཤག་མ་སྤྲད། ཁ་ལག་གཅིག་པུ་སྤྲད། དེ་འདྲ་བྱས་ནས་མགོ་སྐོར་བཏང་ནས་ཀོན་སི་ལར་དང་ཁོ་རང་ཚོ་བར་དུ་ལ་ཡ་མི་མི་ཌལ་མེན་ཡོད་ར། འདི་ཚོ་བར་དུ་འབྲེལ་བ་བྱས་ནས་ལྐོག་ཟ་རེད་ས་བྱས་ནས་པེ་ཤག་མང་པོ་ཕོན་ཆེན་པོ་ཟ་བྱས། ཁོང་ཚོ་ལ་པེ་ཤག་ཏག་ཏག་རག་མི་འདུག་ཁ་ཤས་ལ་སྒོར་མོ་100་འདྲ་བོ་ཞིག་སྤྲད། ཁ་ཤས་ལ་མ་སྤྲད། གང་ལྟར་རྙོག་དྲ་མང་པོ་ཞིག་ཆགས་ཤག་རོ། དེ་ཚང་མ་མཛོད་ཁང་ཐོན་ནས་ཕ་གི་ལ་ཞབས་འདྲེན་ཞུས་ཤག་ད། དེ་འདྲའི་བྱེད་དུས་སྒང་ལ་རྒྱ་ནག་གི་ད་ལྟ་གི་སྒང་ལ་ཅིག་བཀག་སྡོམ་དེ་སེན་སར་བྱེད་འདུག་བ། དེ་ཚོ་ཚང་མ་ཡིན་ན་ཝེ་པོ་ནང་ལ་དཔེ་ཤུགས་ཆེན་པོ་འགྲོ་འདུག་རྒྱ་ནག་གི་ཞབས་འདྲེན་དེ་འདྲའི་ཆགས་བསྡད་ཡོད་རེད་ད། ད་རྒྱ་ནག་གི་2049་ལ་ག་རེ་རེད། ཁོང་ཚོས་ཀྱི་ལོ་100་འཁོར་བའི་གི་སྲུང་བརྩི་ད་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་དུས་དྲན། འདི་གི་ནང་ལ་ཁོང་ཚོས་ཀྱི་ག་རེ་བཤད་ཀྱི་ཡོད་རེད་ལབ་པ་ན་ལོ་100་གི་རྗེས་ལ་ད་2049་གི་རྗེས་ལ་ད་ཁོང་ཚོས་ཀྱི་བསྒྱུར་བཅོས་མང་པོ་ཞིག་བཏང་ཡ་ཡོད་རེད་ད་ཆབ་སྲིད་ཀྱི་ཐོག་ནས། ད་བསྒྱུར་བཅོས་ག་རེ་ག་རེ་བཏང་གི་ཡོད་ལབ་པ་ཡིན་ན་ཁོ་རང་ཚོ་གི་བཏང་གི་རེད་ལབ་པ་ཡིན་ན་ཁོང་ཚོས་ཀྱི་འདི་ནང་ལ་ག་རེ་བྲིས་ཡོད་རེད་ལབ་ན། རྒྱ་ནག་འདི་ཨ་ནི་སི་ཊོང་ནུས་པ་ཆེན་པོ་ལབ་ཡ་དེ་རོ་གཅིག་བྱས། སི་ཝི་ལའི་ཛི་རོ། དེང་དུས་ཀྱི་ཨ་ནི་ཆ་ཚང་བ་གི་ཤེས་ཡོན་ཤེས་འཇོན་ཚང་མ་ཡོད་རྒྱུ་དེ་འདྲ་གཅིག་བྱས་རོ། ཌེ་མོ་ཀེ་རེ་ཊིག་དམངས་གཙོ། དམངས་གཙོ་དེ་དམངས་གཙོ་བྱས། སི་ཝི་ལའི་ཛི་ད་ལུང་པ་ཡར་ཐོན་ཅན་གྱི་ལུང་པ་རོ། དེང་དུས་ཀྱི་མཉམ་དུ་འགྲོ་མཁན། Harmonious and model socialist ད་འཆམ་མཐུན་དང་ཨ་ནི་དེང་དུས་ཀྱི་སྤྱི་ཚོགས་གསར་བ། འོ་དེ་འདྲའི་ཅིག་ད་ཁོང་ཚོས་ཀྱི་བསྒྱུར་བཅོས་བཏང་ཡས་ཀྱི་འཆར་གཞི་ཅིག་ཆགས་བསྡད་ཡོད་རེད། ཌེ་མོ་ཀེ་རེ་ཊིག་བཤད་ཀྱི་ཡོད་རེད་ད། དམངས་གཙོ་བཤད་ཀྱི་ཡོད་རེད་ད། ད་རྣམ་པ་ཚོ་ལོ་49་ལ་ཡ་2049་ལ་ཡ་ཨ་ནི་ག་རེ་ཆགས་ཀྱི་ཡོད་མེད། ད་ལྟ་འདི་ཤུ་བར་དུ་ལ་ག་རེ་ཆགས་ཀྱི་ཡོད་མེད། རྒྱ་ནག་འདི་འགྱུར་ལྡོག་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ཡིན་ན་ཁོང་ཚོས་ཀྱི་ཁྲིམས་འདི་དམ་པོ་ཞེ་པོ་ཅིག་བསྡད་ཡོད་རེད་བ། ད་རྒྱ་ནག་གི་ནང་ལ་ཨིན་སི་ཊེ་བི་ལའི་ཛི་ཅིག་ཆ་སྙོམས་ཅིག་ཡོད་མ་རེད། ཉར་མཁན་ཉར་མཁན་ཉར་མཁན་ཆེན་པོ་དེ་ཚོ་ལ་ཡ་ད་རྨ་ཁ་མང་པོ་ཆགས་ཡོད་རེད། ཞི་ཅིན་ཕིང་གི་མཉམ་པོ་ལ་ལྟ་བ་མ་མཐུན་པ་གི་ཁོ་རང་ཚོ་གི་ལྡོག་ཕྱོགས་ཀྱི་མི་སྣ་རིགས་དེ་ཚོ་ཡ་མང་པོ་ཅིག་གི་ཡ་ཁོ་ཚོ་གི་ལྐོག་ཟ་རུལ་སུངས་སྒང་ལ་གི་ཁོ་ཚོ་དམ་དྲག་བྱེད་ཡ་དང་མ་དགའ་བ་ཤུགས་ཆེན་པོ་ཅིག་ཞི་ཅིན་ཕིང་ཁོ་རང་སེབ་ཞེ་དྲག་ཡོད་མ་རེད་ད། ད་ལྟ་འདིའི་ནང་ལ་དཔེ་ཞེ་ཡོད་རེད། ཁོ་རང་ཚོ་གི་ནང་ལོགས་ལ་ཡ་ལྟ་བ་མ་མཐུན་པའི་དཔེ་མང་པོ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ནང་ཁུལ་ལ་རོ། ནང་ཁུལ་གཅིག་གིས་གཅིག་ལ་ཡིད་ཆེས་མེད་རྒྱུ་ཆགས་སོང་ན་རོ། ལས་ཀ་གཅིག་མཉམ་པོ་བྱེད་ཡ་ལ་ཡོང་ཡ་ཡོད་མ་རེད་བ། འདི་གཅིག་རེད། གཉིས་པ་དེ་ཞི་ཅིན་ཕིང་ད་ལྟ་ཁོ་རང་གི་འཆར་གཞི་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ད་ལྟའི་གི་དུས་ཚོད་འདི་ལ་ཡ་ཁོ་རང་གི་དང་པོ་དཔལ་འབྱོར་འདི་ཡར་ལངས་ཡ་བྱས། དེའི་རྗེས་ལ་ནི་ཏའེ་ཝན་འདི་སྒང་ལ་བྱེད་ཡ་འདི་བྱས། གཉིས་པ་འདི་ཨ་མེ་རི་ཀ་ཁོང་ཚོ་གི་ད་ དམག་རྒྱག་ཡ་དེ་འཆར་གཞི་འདི་འདྲའི་ཅིག་ཟིན་བསྡད་ཀྱི་ཡོད་རེད། ད་མངའ་འོག་བསྡུ་ཡ་ལ་ཨ་མེ་རི་ཀ་ལ་ཉེན་ཁ་ལྗིད་ཤོས། ད་ཨ་མེ་རི་ཀ་མི་ཕལ་བ་ཅིག་གི་རེད་བ། ནེ་ཊི་ཛན་དེ་འདྲའི་ཕལ་བ་ཅིག་གིས་ཡིན་ནའི་ད་རྒྱ་ནག་དེ་ང་ཚོ་གི་དགྲ་དང་ཤོས་ཆགས་བསྡད་ཡོད་རེད་ཟེར་བྱས་ད་ལྟ་ཡོངས་གྲགས་བཤད་བསྡད་ཡོད་རེད། དེ་གཅིག་རེད། ད་ཁོང་ཚོ་བདེ་འཇགས་དེ་དཔེ་མ་སྲིད་ཀྱི་ཉེན་ཁ་ལྗིད་པོ་ཅིག་ཆགས་བསྡད་ཡོད་རེད། ད་རྒྱལ་ཁབ་རྒྱལ་ཁབ་ཀྱི་མཚོན་ཆ་ད་འདི་ཚོ་སྒང་ལ་ངས་རྗེས་ལ་བཤད་ཀྱི་ཡིན་རེད་བ། རྒྱ་ནག་གི་ཐོག་ལ་འདི་འདྲའི་ཅིག་བྱས་རེད་བ་གནས་སྟངས། ད་དེ་ནས་ར་ཤི་ཡ། ར་ཤི་ཡ་གི་སྒང་ལ་བཤད་པ་ཡིན་ན་སྒང་ལ། ར་ཤི་ཡ་གི་དམར་ཤོག་དེ་འཐོར་ནས་བྱས་ཨ་ནི། ར་ཤི་ཡ་གི་མི་དེ་ཚོ་གི་དང་པོ་90་ནས་བྱས་ཡར་ད་འདུག་སེ་བལྟས་ཡོང་དུས་སྒང་ལ། ར་ཤི་ཡ་དེ་རྡོག་རྡོག་བཤད་ན་ཡར་བསླངས་མཁན་དེ་པུ་ཏིན་རེད། རེད་བ། པུ་ཏིན་གྱིས་བསླངས་ཡོད་རེད། འདི་གི་སྔོན་ལ་སོ་བེད་འཐོར་དགོས་རྒྱུ་མཚན་ག་རེ། ཟ་ཡ་འཐུང་ཡ་མེད་པ། དཀའ་ངལ་མང་པོ་ནང་འདི་གི་ནང་ལོགས་ལ་ཡ་དཀའ་ངལ་ག་འདྲ་ཆེན་པོ་དེ་འདྲ་ཆགས་ཡོད་རེད་བ། དེ་འདྲས་ཀྱི་འཐོར་དགོས་རྒྱུ་རྐྱེན་མང་པོ་ཅིག་ཡོད་རེད། ད་དེ་འགྲིབ་འགྲོ་མ་དགོས་བྱས་རེད་བ། འཐོར་ནས་པུ་ཏིན་གྱིས་ཡར་བསླངས་རེད། ཡིན་ནའི་པུ་ཏིན་གྱིས་ད་ལྟའི་དུས་ཚོད་འདི་ལ་ཡ་ད་ཁོང་ཚོ་གི་སྲིད་དབང་སྒེར་གཅོད་ལ་རེད་བ། མི་གཅིག་གི་འོག་ལ་མི་ཁ་ཤས་ཅིག་གིས་ཨ་ནི་དཔུང་འཛུགས་བྱེད་བྱས་ཨ་ནི་ད་འབུར་འཇོམས་བྱས་ནས་ཨ་ནི་མི་སྣ་political elite རེད་བ། most powerful མི་མང་པོ་མེད་པ་བཟོས་ཡོད་རེད། ཨེ་ལིཊ་འདི་འདྲ་disappear, mysterious death. ད་ད་ལྟ་Scarface ལབ་ཡིན་འདི་སྔོན་མ་སྐད་གྲགས་ཆེན་པོ་འདི། ཚོང་པ་སྐད་གྲགས་ཆེན་པོ་འདི་ག་རེ་འདི། ང་ཚོ་དབྱིན་ཇིའི་རྒྱལ་པོ་གི་བུ་འདི་དང་སྐྱེ་དམན་འདི་ཡ་ཀལ་ཧྥོར་ནི་ཡ་སྔོན་མ་སྤོས་ཡོད་པ་བོད་དེའི་ཁང་པ་འདི་ཁོའི་ཁང་པ་བཙོང་རེད་བ། ཁོའི་Prince Harry དང་མེ་ཀལ་རེད་བ། ཁོང་ཚོ་ལ་བཙོང་ཉེན་ཁང་ཁོས་གི་བཙོང་རེད་བ། ད་ལྟ་ཨེ་ལིཊ་ཨ་ནི་39་རེད། 49་རེད་ཅིག་ད་ལྟ་བརླག་ཚར། ད་ར་ཤི་ཡན་གྱི་པུ་ཏིན་གྱིས་མེད་པ་བཟོས་ཡོད་རེད། དེ་ནི་ར་ཤི་ཡན་གྱི་ད་ལྟ་སའིན་ཊིསི་སྐད་གྲགས་ཆེན་པོ་ཅིག་ཡོད་པ་ག་རེ་ཟེར་ཁོའི་མིང་ལ། ཨན་ཌྲུ་བི་ཏི་ཀོབ་རེད་བ། ཁོ་བི་ཏི་ཀོབ་སའིན་ཊིསི་བྱས། ཁོས་གི་སྔོན་མ་ཝེག་སིན་ཅིག་བཟོས་ཡིན་པ། Sputnik V ལབ་ཅིག་དེ་བཟོས་མཁན་དེ། ཁོ་སྔོན་མ་ད་ལྟ་རྒྱ་གྲགས་བོད་གྲགས་བྱས་ཡོད་རེད། ང་སེབ་མེད་མི་འདུག་ཕ་གི་ལ་ལབ་ཡོད་རེད། ཁོ་ག་འདྲས་ཤི་རེད། ཤི་སྟངས་དཔེ་སྡུག་ཅག་ཤི་ཡོད་རེད་ད། བེལ་ཊི་ཁོ་རང་གི་ཨེ་པར་ཊི་མེན་ཊི་ནང་ལ་ད་ལྟ་པེ་ཏི་ཡ་མཇིང་པ་ལ་བསྐོན་བྱས་ཕར་ཤི་བསྡད་ཡོད་རེད། ད་རང་ཤི་རྒྱབ་པའི་གི་རྣམ་པ་འདྲ་བོ་ཅིག་སྒང་ལ། ཡིན་ན་ཁོས་གི་འདི་སྔོན་ལ་ལབ་ཚར་དེ། ཨ་རི་སྲིད་འཛིན་ལ་ལབ་ཚར། ང་སེབ་མི་འདུག་ཕ་གི་ལ། ལབ་གི་ལབ་གི་ལ་ཁོ་བརླག་རེད་བ། ད་རྗེས་ལ་འདི་འདྲས་ཐོན་རེད། མཇིང་པ་ལ་ཡ་གོན་རྒྱུ། དེ་འདྲས་ཀྱི་ཨ་ནི་ར་ཤི་ཡན་ལུང་པ་ཞེད་སྣང་ཚ་བོ་ཅིག་ཆགས་བསྡད་ཡོད་རེད། གཅིག་དེ་རེད། ད་དེ་ནས་ནི་ཨིན་ཌི་ཡ་དེ། དངོས་གནས་བྱས་ན་ཨིན་ཌི་ཡ་དེ་རྒྱ་ནག་དང་ཨིན་ཌི་ཡ་གཉིས་གཅིག་པ་ཆགས་དགོས་ཀྱི་རེད་སྔོན་མ་ནས། གང་ཡིན་ཟེར་ན་མི་འབོར་གྱི་གཞི་བཟུང་བྱས་པ་ཡིན་ན། འཛམ་བུ་གླིང་གི་ནང་མི་འབོར་ཆེ་ཤོས་དེ་རྒྱ་ནག་དང་རྒྱ་གར་ལྷག་འཛམ་བུ་གླིང་ནང་ཡོད་མ་རེད། ག་འདྲས་ཅིག་བྱས་ན་ཀྱེ་དང་པོ་ཉིད་ལ་མི་འབོར་དགོས་ཀྱི་ཡོད་རེད་ད། མི་ཆ་དཔུང་ཆ། དམག་རྒྱག་གི་ཡིན་ན་མི་འབོར་རེད་དང་པོ། མི་འབོར་མེད་པ་ཡིན་ན་ཡོང་ཡ་ཡོད་མ་རེད། དང་པོ་འདི་རེད། གཉིས་པ་ཡང་མིན་ན་ཨ་རི་འདྲ་བོ་དགོས་རེད། གོས་ཆེན་མཚོན་ཆ་དེ་ཚོ་པད་པད་ཨར་ཊི་ལ་རི་ཚོད་དང་ལུང་མེད་པ་དེ་འདྲ་དགོས་ཀྱི་ཡོད་རེད། ཡུ་རེ་ནི་ཡམ། ནིའུ་ཀི་ལི་ཡར་དེ་འདྲས་ཀྱི་ཡོད་པ་ཡིན་ན་གནས་ཚུལ་ལོགས་ཀ་རེད། ཡང་གཅིག་རེད་བ། ཨ་ནི་དམག་མི་དེ་ཚོ་high level technique རེད་བ། trained military དེ་འདྲའི་ཨ་རི་འདྲ་བོ་ཡོད་པ་ཡིན་ན་གནས་ཚུལ་ལོགས་ཀ་རེད། གཞན་པ་མི་འབོར་དགོས་ཀྱི་རེད། རྒྱ་གར་དང་རྒྱ་མི་འདྲ་བོ། བྱས་ཙང་རྒྱ་མི་གི་དཔུང་ཤུགས་ཆེ་ཡ་དེ་འདི་རེད། ད་རྒྱ་གར་འདྲ་བོ་ཅིག་ག་རེ་བྱས་ནས་ཡར་རྒྱས་ཆགས་ཡོད་མ་རེད་ལབ་ན། དང་པོ་དེ། མི་གཅིག་དབང་འཛིན་ཀོང་རེས་ཀྱི་ལོ་70་ཟིན་བྱས། རྒྱ་གར་རང་བཙན་རག་ནས་བྱས་འདི་འདྲའི་འགྲོ་ནས་ལྐོག་ཟ་རེད་ས་རྐྱང་རྐྱང་། ཕྱུག་པོ་འདི་ཕྱུག་པོ་ཕྱུག་རྐྱང་ཆགས། སྐྱོ་བོ་འདི་སྐྱོ་བོ་སྐྱོ་རྐྱང་ཆགས་ནས་ཡར་རྒྱས་འགྲོ་ཐུབ་ཡོད་མ་རེད། མི་མཁས་དབང་ཚང་མ་མར་བསྟིམ། ཨིན་ཊེ་ལི་ཇེན་ཊི་ཕྲུ་གུ་སློབ་སྦྱོང་སྙན་པ་འདི་འདྲ་ཡོད་རྒྱུ་དེ་ཚོ་སློབ་སྦྱོང་སློབ་བྱ་གོ་སྐབས་མེད། འདི་འདྲའི་གི་ལྷག་ནས་ད་ད་ལྟ་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་རེད། མོ་དི་གི་རྗེས་ནས། གང་ཡིན་ཟེར་ན་དུས་ཚོད་ལ་དཔག་འགྱུར་བ་ཆགས་འགྲོ་གི་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་རྒྱ་གར་གྱི་ནང་ལ་རིགས་ཀྱི་ཐོག་ནས་ཆབ་སྲིད་ཀྱི་བེད་སྤྱོད་བཏང་ནས་རེད་བ། རིགས་ ཆེ་ཆུང་ལ་ལྟ་ནས་དམར་གསོད་བཏང་ནས་ད་མི་མང་མང་ནང་ཁུལ་ལ་ཡ་རྨ་ཁ་མང་པོ་བཟོས་བྱས་ཨ་ནི་དགྲ་དགའ་གཉེན་སྡུག་ཆགས་རེད། དེ་ནས་ཆོས་ལུགས་སྒང་ལ་བེད་སྤྱོད་བཏང་ནས་ཡང་མང་པོ་ཞེ་པོ་ཅིག་ཁྲིད་ཐག་རྒྱག་ཡ་བཟོས་རེད། རོ་ཆོས་ལུགས་བྱས། ཨ་ནི་འདི་འདྲས་ཀྱི་ཨ་ནི་ད་ལྟ་ཆོས་ལུགས་ཀྱི་ནང་ཡིན་པ་ཡིན་རེད། གང་ལྟར་པོ་ལི་ཊིག་སི་གི་ཨོ་པོ་ནེན་ལབ་རོ། ཁ་ཕྱོགས་འདི་འདྲའི་ལྡོག་ཕྱོགས་ཡོད་རྒྱུ་དེ་ཚོ་ཡིན་ན་རེད། དེ་ཚོ་ཨ་ནི་ཆེན་པོ་སྐད་གྲགས་ཆེན་པོ་དེ་ཚོ་མེད་པ་ཆགས་ཡོད་རེད། དཔེར་ན་མ་ཧཱ་ཏྨ་གྷན་དྷི། ཨིན་དི་ར་གྷན་དྷི། དེ་ཚོ་འདི་འདྲའི་ཆགས་རོ། ད་གང་ལྟར་རྙོག་དྲ་རོ། ཆོས་ལུགས་ཆབ་སྲིད་ཚང་མ་ཁྲིད་ནས་རོ། འདི་འདྲའི་ཅིག་ཆགས་བསྡད་ཡོད་རེད། ད་ཕྱོགས་བསྡོམས་བྱེད་ཀྱིན་ད་ད་དེ་རིང་པོ་ཆགས་སོང་། ཨ་རི་གི་ནོར་འཁྲུལ་ག་རེ་བྱས་ཡོད་རེད་ལབ་ན། ད་ལྟའི་གི་གནས་སྟངས་འདི་ལ་ཡ། དངོས་གནས་བྱས་ན་ཨ་རི་གི་ལྟ་ཡ་འདི་ག་བ་ལ་ལྟ་བ་རེད། ཊར་གེཊ་དང་པོ་འདི་ཨིསྟ་ཨེ་ཤི་ཡ་ལ་ལྟ་དགོས་རེད། ཨིསྟ་ཨེ་ཤི་ཡ་འཛམ་བུ་གླིང་གི་འགྲོ་སྟངས་བྱེད་རོགས། ཨ་རི་གི་ལྟ་སྟངས་བྱེད་རོགས། མར་འཛམ་བུ་གླིང་ལ་ཡ་ལྟ་སྟངས་འདི་དང་པོ་འདི་ལྟ་དགོས་ཡ་འདི་རྒྱ་ནག་ལ་ལྟ་དགོས་རེད། འགྲོ་སྟངས་འདི་རེད། ཡིན་ནའི་ད་ལྟའི་གི་དུས་ཚོད་འདི་ལ་ཨ་རི་གི་ནོར་འཁྲུལ་གཉིས་བྱས་ཡོད་རེད། ནོར་འཁྲུལ་གཉིས་འདི་ག་རེ་ཟེར་ལབ་པ་ཡིན་ན། དང་པོ་དེ་ཡུཀ་རེན་ལག་པ་འཆང་ཡ་དེ་ནོར་འཁྲུལ་གཅིག་ཆགས་ཚར་རེད། ནོར་འཁྲུལ་གཉིས་པ་དེ་ད་ལྟ་དེ་ཨི་ཟི་རལ་ཧ་མ་སི་ཀ་ཅིག་སྒང་ལ་ལག་པ་འཆང་ཡ་དེ་ནོར་འཁྲུལ་གཉིས་ཆགས་ཚར་རེད། འདི་ག་རེ་སྟོན་གྱི་ཡོད་རེད་ལབ་ན། ཨ་རི་གི་ནུས་པ་དེ་ཉམས་ཆག་འགྲོ་གི་ཡོད་རེད། རྒྱ་ནག་གིས་ཁེ་ཕན་ལེན་གྱི་ཡོད་རེད། འདི་བར་དུ་ལ་ག་རེ་བྱེད་དགོས་ཡོད་མེད། WG7་འདི་རེ་རེ་ཡོང་དུས་ཨ་རི་གིས་མཐོང་གི་ཡོད་མ་རེད། རོ། རྒྱ་ནག་གིས། འདི་ཚོ་ག་རེ་སྟོན་གྱི་ཡོད་རེད་ལབ་ན་ཉམས་ཚོད་ལེན་གྱི་ཡོད་རེད། ད་ཨ་རི་ག་དུས་མངའ་འོག་བསྡུས་མ་བསྡུས་དེ་ཧ་མ་གོ་བའི་འདི་འདྲའི་གི་ཞེད་སྣང་ཅིག་ཆགས་བསྡད་ཡོད་རེད་ཨ་རི་དེ། གང་ཡིན་ཟེར་ན་ཨ་རི་གིས་ལྟ་ཡ་དེ་སྤྱི་བཏང་གི་པ་ཝར་བེ་ལེན་སི་ལྟ་དགོས་རོ། དངོས་གནས་ལྟ་ཡ་དེ་རྒྱ་ནག་བྱས། པར་ཤན་གལ་ཕ། ཁོང་ཚོ་དངོས་གནས་ཀྱི་ཨ་རི་གི་ཆབ་སྲིད་མཁས་དབང་མང་པོ་ཅིག་གི་ལྟ་ཕྱོགས་དེ་སྒང་ལ་འདི་སྒང་ལ་ནོར་གྱི་ཡོད་པ་དེ་ཡོངས་གྲགས་ཀྱིས་ཤེས་ཀྱི་ཡོད་རེད། གལ་ཕ་དེ་ལྟ་ཡ་དེ་སྣུམ་དང་ད་མང་པོ་ཅིག་ཡོད་རེད་བ་ད། ད་ཁོང་ཚོ་གི་ནོར་འཁྲུལ་དེ་ཡུཀ་རེན་དང་ར་ཤི་ཡ་དེ་གནས་སྟངས་ག་འདྲ་ཅིག་ཆགས་བསྡད་ཡོད་རེད། ར་ཤི་ཡ་ལ་ལག་ཆ་དང་མི་འབོར། ཡུཀ་རེན་ལུང་པ་ཆུང་ཆུང་ཅིག་གི་དེ་འདྲའི་ཆེན་པོ་ཅིག་གི་རེད་བ། གང་གི་གནས་སྟངས་ཀྱི་སྒང་ལ་ཨ་ནི་ཅིག་ག་ལོར་ད་དམག་རྒྱབ་པ་ཡིན་ན་རེད་བ། གནས་སྟངས་ག་རེ་ཆགས་ཡོད་རེད། མི་འབོར་གྱི་ཐོག་ལ་ཡིན་ན་རེད། ཨ་ནི་ཨར་ཊི་ལ་རི་ལག་ཆ་གི་ཐོག་ལ་ཡིན་ན་རེད། རོ་གང་ཅི་གི་ཐོག་ལ་ཡིན་ན་རོ་ར་ཤི་ཡ་ལ་ལྡབ་ལོག་10་གི་ཤུགས་ཆེ་ཆགས་བསྡད་ཡོད་རེད། ཡིན་ནའི་ད་ཨ་རི་གི་རོགས་པ་བྱེད་དགོས་ཡ་འདི་ཡིན་ཡ་བརྙས་བཅོས་མ་ཤེས་ལབ་ཡ་ཅིག་ཡིན་པ་གང་ཤེས་ལ་རེད་བ། བྱེད་སྟངས་མང་པོ་ཡོད་རེད། བྱེད་སྟངས་འདི་ནོར་བ་ཅིག་ཆགས་བསྡད་ཡོད་རེད། གནད་འགག་ཊེག་ནི་ཀ་ལི་ནོར་ཡོད་རེད། ད་ཨ་རི་འདི་ད་ལྟ་འདི་མཁས་དབང་འདི་ཚོ་སྡོམ་ག་རེ་རྒྱག་གི་ཡོད་རེད་ལབ་ན། ཡུཀ་རེན་འདི་ད་གཞུག་མ་ལོ་བར་དུ་ལ་ཡ་ཕྱེད་ཀ་ལྷག་ར་ཤི་ཡ་གི་མངའ་འོག་བསྡུས་ནས་ཟ་བཞག་རེད། སྔོན་མ་ནོར་འཁྲུལ་གཅིག་འདི་ད་ལྟ་ཀི་རི་མི་ཡ་ཟ་སྟངས་ག་འདྲ་ཟ་རེད། 2014་ལ་རོ། ཡུ་རོ་པིན་གི་ད་ལྟ་འདི་ནང་ལ་མེམ་བར་གི་ནང་ལ་ཡ་འཛུལ་ཞུགས་བྱེད་ཡས་ཀྱི་ཐོག་ལ་རྐྱེན་ངན་གཅིག་སྒང་ལ་འདི་ར་ཤི་ཡ་གི་ཨ་ནི་ཁོང་ཚོའི་གི་ཨེ་གྷི་རེ་སིབ་སྟོན་ཡས་འདི་ཨ་ནི་ཨ་རི་བར་དུ་ལ་ནོར་འཁྲུལ་འདི་འདྲའི་གཅིག་གི་ནོར་འཁྲུལ་གཅིག་ཆགས་བསྡད་ཡོད་རེད་ད་ལྟ་རོ། UN་ནང་ལ་མ་སླེབས་ཡས་དང་འདི་ར་ཤི་ཡ་ཁ་ས་ཡུཀ་རེན་ད། འདི་དུས་ཚོད་འདི་ལ་ཕྱེད་ཀ་ཟ་གི་རེད། ད་གཞུག་མ་ལོ་ནང་ལོ་ཕྱེད་ཀ་ཟ་ཚར་ན་ཕྱེད་ཀ་གི་ནང་ལོ་ད་ཡུཀ་རེན་གི་མི་ནང་ལོགས་ཀྱི་རྒྱལ་ཁབ་ཀྱི་ནང་ལོགས་མི་དེ་སུ་རེད། ཕྱེད་ཀ་ཞིག་ར་ཤིན་གྱི་མི་ཅིག་ཆགས་བསྡད་ཡོད་རེད། རྡོག་རྡོག་བཤད་པ་ན་ཕྱེད་ཀ་ཞིག་དེ་ཁོ་རང་ཚོ་གི་དེ་ད་ལྡོག་ཕྱོགས་དེ་ཆགས་བསྡད་ཡོད་པ་ཡིན་ན་ནེ་ཊིབ་ཆགས་བསྡད་ཡོད་པ་ཡིན་ན་མཇུག་མ་ཕྱེད་ཀ་ཟ་རྒྱུ་དེ་གི་ད་ཕ་གི་ལེགས་ཤིག་མ་གཏོགས་ཡོད་མ་རེད། འདི་ལ་འབུར་འཇོམས་བྱེད་ཡ་དེ་ཁོ་ཚོས་གི་ད་བཙན་དབང་འདུས་ཤེས་རེད། དམག་མ་བརྒྱབ་པའི་ཐོག་ནས། གང་ཡིན་ཟེར་ན་ཕར་ཕྱོགས་ལ་མ་ནོ་རི་ཊི་ཆགས་ཚར་བ། འོ་འདི་གནས་སྟངས་དེ་པུ་ཊིན་གྱི་བསམ་བློ་བཏང་སྟངས་དང་བྱེད་སྟངས་དང་ཨེ་གྷི་རེ་སིབ་མུབ་བྱེད་སྟངས་དེ་པུ་ཊིན་སྔོན་མ་ག་རེ་ལབ་ཡ་རེད། འདི་དམག་མ་རེད་ད། འདི་སྦྱོང་བརྡར་རེད་ད་ཟེར་བྱས། ད་ག་རེ་ལབ་དགོས་རེད། ད་འདི་དམག་རེད་ལབ་དགོས་རེད་ད། ཆབ་སྲིད་མགོ་སྐོར་ལ་དཔག་པའི་དེ་རིང་གཅིག་ལབ་ཀྱི་རེད། སང་ཉིན་གཅིག་ལབ་ཀྱི་རེད། ང་ཚོ་བོད་པའི་ཆབ་སྲིད་དེ་འགྱུར་བ་བཏང་ཡ་ཡོད་མ་རེད་ད། ཨ་ནི་རྒྱལ་བ་རིན་པོ་ཆེས་གསུངས་བཞག་རྒྱུ་འདི་གཞན་པས་ཀྱི་ཨིན་ཊར་པི་རི་ཊི་གཞན་པ་བྱས་ནས། ཨ་ནི་ང་ཚོ་མེད་སྐྱོགས་བཟོས་ནས་ཚང་མ་རྒྱལ་བ་རིན་པོ་ཆེས་གསུང་རྒྱུ་འདི་ཏག་ཏག་འདི་གསུང་མ་ཐུབ་པ་བྱས། ཕ་གི་ལ། ད་ ང་ཚོ་བོད་པ་དེ་ནང་ཁུལ་ལ་མེད་པ་བཟོ་ཡ་དེ་འདི་འདྲ་རེད་གནས་སྟངས། ཨོ་ཁེ། ད་འདི་གང་བཞག་ཞུ། གང་ལྟར་ཡུཀ་རེན། ཨ་ནི་ད་ག་ནང་ད་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་པེ་ལེ་སི་ཐན་འདི་ལྟ་ད་རོ་གནས་སྟངས་འདི་སྒང་ལ་བྱེད་དགོས་ཡ་ཁོ་ར་ཡོད་མ་རེད། ད་འདི་སྒང་ལ་རྙོག་དྲ་ཆེ་རུ་ག་རེ་ཆགས་ཀྱི་རེད་ལབ་ན། ད་ལྟ་འདི་མཚམས་མ་ཆགས་ན་ད་ལྟ་འགྲོ་བཞིན་པ་རེད། ད་ལྟ་ནེ་གོ་ཤི་ཨེ་ཤན་འདི་མཚམས་བཞག་ཡ་དེ་ཨ་རི་གི་ད་ལྟ་ཨི་ཟི་རལ་ལ་ལབ་རོགས། ད་མཚམས་བཞག་འདི་ཁྱེད་རང་ཚོ་གྱོང་མ་གཏོགས་གང་ཡང་མི་འདུག་གང་ཡིན་ཟེར་ན་མི་འབོར་ལྟ་ད་འཛམ་བུ་གླིང་ཡུ་རོབ་ཀྱི་ཕྱོགས་དང་ཨི་ཟི་རལ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཇུ་ཡིཤ་ལུང་པ་ཆུང་ཆུང་ཅིག་རེད་བ། མི་འབོར་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། འཛམ་བུ་གླིང་མི་འབོར་འདི་འདྲས་ཅིག་བྱས། ད་ལྟ་ཨི་རན་ལངས་ཡོང་གི་ཡོད་རེད། ད་དུང་འདི་སྒང་ལ་ནིའུ་ཀི་ལི་ཡར་པ་ཝར་ཡོད་རྒྱུ་ཅིག་ད་ཨི་ཟི་རལ་ག་རེ་རེད། ཁེ་ཀུ་ཅིག་མ་རེད། འབུ་གྲོག་མ་ཅིག་མ་གཏོགས་མ་རེད། བྱས་ཙང་མཚམས་བཞག་ཁེ་བཟང་ལེན། དེ་འདྲས་བྱས་བྱས་ད་ལྟ་གནད་འགག་འདི་འགྲོ་བསྡད་ཀྱི་ཡོད་རེད། རེད་བ། ད་ཨི་ཟི་རལ་ལ་རྒྱུ་དེ་སུ་ཡོད་རེད། གཞན་པ་གང་ཡང་བྱེད་ཐུབ་མ་རེད། མི་འབོར་གྱི་ཆ་ནས་རེད་བ། ཇུ་ཡིཤ་མི་གཅིག་ལ་ཁོང་ཚོ་མི་100སླེབས་ཀྱི་རེད། གྱོང་སུ་རག་གི་ཡོད་རེད། རང་མེད་མི་མེད་བཟོ་གི་ཡོད་རེད། ད་ཁོང་ཚོ་ལ་པེ་ཤ་ཡོད་རེད། པེ་ཤ་འདི་གི་ལག་ཆ་གོ་མཚོན་འདི་གི་གཏོར་བཤིག་ད་བཏང་གི་རེད། ག་ལ་ཙང་རང་མེད་མི་མེད་བཟོ་གི་རེད། དེ་ཡིན་ནའི་ལཱསི་མཐའ་མ་འདི་ཁོང་ཚོ་རྫོགས་གི་རེད་བ། མི་ཁོང་ཚོ་རྫོགས་གི་རེད་བ། ཁོང་ཚོ་རྫོགས་ཡ་ཡོད་མ་རེད། མུ་སི་ལིམ་ཀན་ཊི་རི་རྫོགས་ཡ་ཡོད་མ་རེད། ཨི་རན་ལངས་ཡོང་གི་རེད་འདི་སྒང་ལ། འོ་འདི་གི་མཚམས་བཞག་ཤོག་ལབ་དུས་སྒང་ལ་ཁོ་ཚོ་གི་ཏག་ཏག་བྱེད་ཀྱི་ཡོད་རེད། ད་ལྟ་འགྲོ་བཞིན་པ་རེད་དེ། ནོར་འཁྲུལ་གཉིས་འདི་རེད། ཨ་རི་གི་ནུས་པ་ཆག་ཡ་དེ། ད་རྒྱ་ནག་དང་ར་ཤི་ཡ་གཉིས་མཉམ་པོ་ཆགས་ཚར་ད། ད་ད་ལྟའི་གི་ཉམས་ཆག་འདི་ལ་ཡ་ཨ་རི་གི་གེམ་ཡག་པོ་ཅིག་མ་རྩེ་བ་ཡིན་ན། ད་ལྟ་རྒྱ་ནག་ལ། རྒྱ་ནག་གི་ཐའེ་ཝན། ཨ་རི་གི་ཐའེ་ཝན་སྐོར་ལ་དོ་ནན་པོ་བྱས་ནས་ཏག་ཏག་མ་བཟོས་པ་ཡིན་ན། རྒྱ་ནག་ཨ་རི་ལ་མཇིང་པ་འཇུས་ནས་མར་མནན་གྱི་རེད་ལབ་ཀྱི་ཡོད་རེད་ད། ཨོ་ཁེ། ད་འདི་རིང་པོ་དཔེ་ཆགས་སོང་བ། མཐའ་སྡོམ་འདི་ངས་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་བོད་པ་ད་ཆུང་ཆུང་ཅིག་མ་མཐུན་པ་ལ་རེད་བ། ཆབ་སྲིད་ཀྱི་མ་མཐུན་པའི་གི་ཐོག་ནས་རེད་བ། ཨ་ནི་ནང་ཁུལ་ལ་ཡ་དགྲ་བཟོས་ན་ཆོ་ཡོད་མ་རེད། ང་ཚོ་གཅིག་རེད་བ། ད་ང་ཚོས་ཀྱི་ཤུགས་ག་རེ་རྒྱག་དགོས་རེད། ནུས་པ་དེ་ག་རེ་སྤུངས་དགོས་རེད་ལབ་ན། 2049བར་དུ་ལ་དམངས་གཙོ་གི་འགྱུར་བ་ཐེབས་ཀྱི་ཡོད་ན། ང་ཚོ་བོད་པ་དེ་ད་ལྟ་གྲ་སྒྲིག་ག་རེ་བྱེད་དགོས་རེད་ལབ་ན། གཞོན་སྐྱེས་ཚོ་ལ་ཡ་ཆབ་སྲིད་ཀྱི་གོ་རྟོགས་དེ་ཡག་པོ་སྤྲད། སྔོན་མ་ང་ཚོ་སེན་ཅུ་རི་སྔོན་གྱི་སྤྱི་ལོ་1900གི་སྐབས་ནས་བྱས་ཡ། ཨ་ནི་རྒྱལ་རབས་དེ་ཡ་ཁྲིད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། སློབ་གྲྭ་ཁག་ལ་གཞོན་སྐྱེས་དེ་ཚོ་ལ་ཡ། དེ་གི་ཤེས་ཡོན། ད་ལྟ་ཤེས་ཡོན་དང་སྔོན་མའི་གི་ཤེས་ཡོན་བར་དུ་ཁྱད་པར་དཔེ་ཆེན་པོ་འགྲོ་ཚར་བ། བསྒྱུར་བཅོས་འགྱུར་བ་དཔེ་ཆེན་པོ་འགྲོ་ཚར་བ། ཆབ་སྲིད་ཀྱི་ཐོག་ནས་འགྱུར་བ་དེ། ང་ཚོ་སྤྱི་ལོ་1019ནས་བྱས་རེད་བ། 1900ནས་བྱས། ང་ཚོ་སོག་པོ་དང་བོད་ཀྱི་བར་དུ་ལ་ཡ་ཨ་ནི་ཨེ་གྷི་རི་མེན་ཆིངས་ཡིག་བཞག་རྒྱུ་དང་འདི་ཚོ་གི་ཐོག་ལ་ད་གསལ་བོ་ཅིག་གསུང་ཐུབ་པ་ཡིན་ན་ཡག་པོ་རེད། དེ་ནས་ང་ཚོ་ཆིངས་ཡིག་བཞག་རྒྱུ་རབ་དང་རིམ་པ། སྤྱི་ལོ་1050ག་ཚོད་རེད། 59རེད། 62རེད། དེ་ལ་ཡ་དོན་ཚན་17བཞག་རྒྱུ་འདི་ཚོ་བྱས། ཨ་ནི་གསལ་བོ་ཅིག་བཤད་ཐུབ་པ་ཡིན་ན་གཞོན་སྐྱེས་འདི་ཚོ་ལ་རོ། པོ་ལི་ཊི་ཀལ་སྒང་ལ་རོ། པོ་ལི་ཊིག་སི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ཤིམ་ལ་ཆིངས་ཡིག་དེ་ནས་ང་རང་ཚོ་རྒྱལ་རབས་མདོར་བསྡུས་ཅིག་གི་སྤྱི་ལོ་1900ནས་ཡར་བྱས། ཨ་ནི་སྔོན་མ་ད་ཏང་དང་ཨ་ནི་ཁིང་ཌའི་ནེ་སི་ཊི་དང་འདི་ཚོ་སྒང་ནས་ཕར་བཞག་བྱས་རོ། དེ་ནས་གསར་བ་ནས་ཡར་ཁ་ཕྱོགས་བྱས་པ་ཡིན་ན། ང་ཚོ་ཏན་ཏན་སློབ་སྦྱོང་རག་བྱས། ཆབ་སྲིད་འདི་སོ་སོ་གོ་རྟོགས་རག་འདི་སྒང་ལ་ཨ་ནི་ཤེས་ཡོན་གྱི་བེད་སྤྱོད་བཏང་ནས། ཨ་ནི་ང་ཚོ་བོད་པ་འདི་མ་འོངས་པ་ལ་བོད་ལ་ཡ་ཡག་པོ་ཞེ་པོ་ཅིག་འཛམ་བུ་གླིང་གི་ནང་ལ་དཔེ་སྟོན་ཡས་ཅིག་དང་། ཨ་ནི་ཆོས་ཀྱི་ཐོག་ལ་ཆོས་ཕྱོགས་ཀྱི་ཐོག་ལ་འཛམ་བུ་གླིང་གི་ནང་ལ་ཚང་མ་ལ་ཕན་ཐོགས་ཡས་ཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཞབས་འདེགས་འདི་ཞུ་ཐུབ་ཡས་དེ་100%ནས་100ཆགས་ཀྱི་རེད། ད་འཆར་གཞི་དང་པོ་འདི་ཆབ་སྲིད་ཀྱི་ཐོག་ལ། ང་ཚོ་སློབ་གྲྭ་གི་ཐོག་ལ་སློབ་ཁྲིད་བྱེད་དགོས་རེད། གཉིས་པ་དེ་ང་ཚོ་ལ་མི་འབོར་དགོས་ཀྱི་རེད། མི་འབོར་དེ་དཔེ་གལ་ཆེན་པོ་རེད། གལ་སྲིད་ང་ཚོ་ནང་མི་གཅིག་གིས་མི་གཅིག་གིས་སྤུ་གུ་གསུམ་བཟོས་པ་ཡིན་ན། རེད་བ། ལོ་2049གི་ནང་ལོགས་ལ་ཡ། ལོ་གཅིག་གི་ནང་ལ་ཡ་ཨ་ནི་ཊའིམ་སི་3བྱས་པ་ཡིན་ན། རེད་བ། ཊའིམ་སི་3བྱས་པ་ཡིན་ན་100050ཆགས་ཀྱི་ཡོད་རེད་བ། ང་ཚོ་མི་ད་ཁྲི་ལྔ་གི་ལོ་འདིའི་ལོ་ལ་ཁྲི་ལྔ་གི་སྤུ་གུ་བཟོས་ཡོད་པ་ཡིན་ན་ཊའིམ་སི། ད་འདི་ཊའིམ་སི་3བཟོ་དགོས་རེད་བ་ད། རེད་བ། ཨ་ནི་ལོ་གསུམ་གྱི་ནང་ལ་སྤུ་གུ་གསུམ་ཆགས་པ་ཡིན་ན། མི་ནི་མམ་སྤུ་གུ་གསུམ་ཆགས་པ་ཡིན་ན། ད་འདི་2049གི་ནང་ལོགས་ལ་ཡ་ཨ་ནི་ལོ་20ཙམ་ཆགས་འགྲོ། ཨ་ཡོད་ནང་གི་ད་ཡོད་སྤུ་གུ་འབུམ་གཅིག་དང་ཕྱེད་ཀ་གསར་པ། ཨ་ནི་young educated ཚང་མ་ཡོད་རྒྱུ་ཅིག་ཆགས་ཡོང་དུས་སྒང་ལ། ད་འདི་ལ་25འདི་ཡང་བསྐྱར་ཀོན་ཝར་ཆགས་དུས་སྒང་ལ། བརྒྱ་འདི་ཁྲི། ཁྲི་འདི་འབུམ། འབུམ་འདི་ས་ཡ། ས་ཡ་འདི་བྱེ་བ་འདུག་ཆགས་ཀྱི་ཡོད་རེད་ད། བྱས་ཙང་ང་ཚོ་གི་འགྱུར་བ་ཆེན་པོ་ཅིག་ཐེབས་ཀྱི། ཨ་ནི་ད་འདོད་ག་ལེ་ག་ལེ་སློབ་སྦྱོང་གཅིག་པུ་མ་རེད། ང་རང་ཚོ་གི་ཆོས་ཕྱོགས་ཀྱི་ཐོག་ནས་པ་ཝར་ཕུལ་ཆགས་ན། རྒྱུ་དང་ག་རེ་ཐོག་ལ་ཡིན་ན་ཡག་པོ་ཆགས་ན། ང་ཚོ་འཛམ་བུ་གླིང་གི་ནང་ལ་most powerful country, modern society ལབ་ཀྱི་རེད་བ། དེང་དུས་ཀྱི་ཨ་ནི་ཤེས་ཡོན་དང་། ཨ་ནི་ང་ཚོ་non violence ཡིན་དུས་སྒང་ལ། འཛམ་བུ་གླིང་གི་ནང་ལ་དཔེ་ལྟ་ས་ཅིག་རྒྱལ་ཁབ་གཞན་པ་དཔེ་ལྟ་ས་ཅིག་དང་། ང་ཚོ་ལ་སྐྱབས་མགོན་བྱེད་ས་ཅིག་ཆགས་ཡས་ཀྱི་100%ནས་100ཆགས་ཡོད་རེད། ད་འདི་ང་ཚོ་གི་བྱེད་ཐུབ་ན་རེད། ད་མི་ད་ལྟ་ནས་ཨ་ནི་ཤེས་ཡོན་སྤྲད་མཁན་དེ་ཚོ་གི་ད་ལྟ་ནས་འཆར་གཞི་བཏིང་ནས་ཆབ་སྲིད་ཀྱི་ཐོག་ལ་མང་ཅིག་ཁོང་ཚོ་ལ་གོ་རྟོགས་སྤྲད་ཐུབ་པ་ཡིན་ན། ང་ཚོ་དེང་སང་younger generation འདི་ཚོ་ང་ཚོ་གི་ལྡབ་ལོག་གསུམ་ཁོང་ཚོ་ཀླད་པ་མགྱོགས་པ་ཡོད་རེད། དུས་ཚོད་འགྱུར་བ་ཐེབས་ནས་འགྲོ་གི་ཡོད་རེད། ཊེག་ནོ་ལོ་ཇི། ད་ལྟ་གློག་ཀླད་ཀྱི་འཕྲུལ་ཆས་འདི་ཚོ་གི་ཐོག་ནས་ད་མྱུར་བ་ཞེ་པོ་ཆེན་པོ་ཞིག་འགྲོ་གི་ཡོད་རེད་བ། འདི་གི་ཐོག་ནས་ཨོ་ད་ད་རང་ཡིན། རྣམ་པ་ཚོ་ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། དཔེ་རིང་པོ་ཆགས་སོང་།